གྲོགས་པོ་རྣམས་ལ་ཁྱུག་བཅར་གྱི་ཡིན་ད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་འདི་ནང་ལོགས་ལ་ཡ་དར་ནག་མེད་པའི་སྨོན་ལམ་ཡིན་རེད་བ། དར་ནག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་ཡོད། གལ་སྲིད་ཡོད་པ་ཡིན་ན་འཚམས་འདྲི་མེད་ཞུ་ཡ་ཡིན། དར་ནག་དེ་ཚོ་དེ་སྤེན་པ་ཚེ་རིང་གི་ལྕགས་རྐུབ་དང་ཉིན་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་གཏོར་བཤིག་བཏང་ཉིན་གྱི་བྱེད་གཏེ་འོ་འདུག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་དར་ནག་དེ་ཚོ་འདྲ་ལ་ཡ་འཚམས་འདྲི་མེད་ཞུ་ཡ་གཅིག་ཡིན། དེ་དང་ཆབས་ཅིག་ཏུ་ད་འདི་གི་སྒང་འདི་ལ་བློ་བཟང་དོན་གྲུབ་ཟེར་ཞིག་འདུག་བ། ཁོ་རང་བཀའ་མོལ་གསུངས་ཤིང་དེ་ངས་ཉན་པ་ཡིན་པ་མཐའ་མ་འདྲ་བོ་དེ་རེད་ཤག་དེ་ན་ཁོ་རང་དབུས་གཙང་ཡིན་པ་ཡོད་ཟེར་གི་འདྲ། ཕལ་ཆེར་ཨ་ནི་ངས་དེ་གར་སོང་ཉན་སྟངས་དེ་ནོར་མེད་པ་ཡིན་ན། ཨ་ནི་ཕལ་ཆེར་ཁོ་རང་གི་ངག་ལ་ཡི་ཕལ་ཆེར་གསུངས་མེད་འགྲོ་བསམ་འདུག་ཡིན་ནའི་ངས་མིང་ཚིག་ཡིན་ནའི་མི་འདུག་དེ་ཡིན་ནའི་བཀའ་མོལ་འགྲོ་ཕྱོགས་བལྟས་པའི་དུས་དེ་འདྲའི་འདྲ་བོ་ཅིག་དར་ནག་ཟེར་དེ་གསུངས་ན་ཡག་པོ་མི་འདུག་སོ་སོ་དེ་ཁོ་རང་གི་དགོངས་ཚུལ་ཡིན་པ་འདྲ། ཨ་ནི་ད་དར་ནག་ཟེར་དེ་ལབ་དགོས་ཀྱི་ཡོད་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ་ད་དར་ནག་ཟེར་དེ་2016ནས་བྱས་བྱས་སྤེན་པ་ཚེ་རིང་གི་ལྕགས་རྐུབ་བདག་ཉིད་ཀྱི་ཨ་མདོ་ཀླད་སྟོང་བ་ཁག་ཅིག་དང་། འདི་ན་དབུས་གཙང་ཧོར་བཙོན་པ་ཀླད་སྟོང་བ་ཁ་ཤས་མཉམ་དུ་རུབ་བྱས་ནས། ཀ་རྡོར་སྒང་གསུམ་ནས་བྱས་བྱས་བྱང་ཨ་རི་དེ་བ་ནས་བྱས་བྱས་ནས་ད་ཨ་ནི་ག་རེ། འོ་ཁེ་ན་ཌ་རྒྱ་བརྒྱུད་ནས་བྱས་བྱས་ནས་ད་ཁོང་ཚོ་དར་ནག་གི་ཅིག་རྒྱུགས་ནས་ཧོར་བཙོན་པ་ཁག་ཅིག་རྒྱུགས་ནས། མཐའ་མ་དེ་ལ་ཡ། བྱང་ཨ་རི་ནས་འཕྲིན་ལས་སྐལ་བཟང་དུག་ཤི་ཅན་གཉིས་ཁོ་དང་དཔའ་མོ་གོ་ལ་ཐ་ལ་གི་གསོན་འདྲེ་མ་དེ་གཉིས་པོས་ཨ་ནི་ཞལ་འདེབས་མང་པོ་ཅིག་དར་ནག་གི་རྒྱབ་ཆེན་ཁོ་གཉིས་ཕར་རྡ་རམ་ས་ལ་ཕྱིན་ནས་གངས་སྐྱིད་ལ་ཡ་དར་ནག་དེ་ཚོས་ད་དར་ཆ་ཆག་ཆེ་ཕི་གེ་ལ་ཡ་ངོ་ལོག་སྐད་འབོད་རྒྱབ་བྱས་ནས་སྡུག་རུས་ངན་བཙོག་པ་དེ་སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཤོག་ཁག་དར་ནག་དེ་ཚོས་བྱས་པ་རེད་བ། ད་དེ་ལོ་རྒྱུས་ནང་གི་དར་ཆ་ནག་པོ་རེད། ལོ་རྒྱུས་ནག་པོ་ཆགས་པ་རེད། འོ་དེ་ཡིན་པ་ཡིན་ཙང་དེ་བཤད་དགོས་རེད་ད། བརྒྱ་ཆ་གཅིག་བཤད་དགོས་རེད་ད། ཐ་ལང་ལ་མི་འགྲོ་དགོས་རྒྱུ་ཤི་འགྲོ་དགོས་རྒྱུ་དེ་ཚོའི་གི་ལས་ཀ་བྱེད་རྒྱུ་དེ་ཚོ་བཤད་དགོས་རེད་ད། དངོས་གནས་བཤད་དགོས་རེད། དར་ནག་ཁོང་ཚོའི་གྲས་ལས་ཨ་ནི་བཤད་ཡ་ལ་ཞེ་བདེ་བའི་ནི་གང་ཟག་དེ་འདྲའི་ཡིན་པ་ཡིན་ན་ད་ཐབས་སྐྱོ་བོ་རེད། ང་ནི་དར་ནག་ལ་ཞེད་ཀྱི་མེད་ད། སྤེན་པ་ཚེ་རིང་ལྕགས་རྐུབ་དང་གཉིས་ཀ་དར་ནག་ཨ་མདོ་ཀླད་སྟོང་ཅན་པོ་དང་དབུས་གཙང་ནང་གི་ཧོར་བཙོན་པ་གི་ཀླད་སྟོང་ཅན་ཚོ་རྩ་བ་ཉིད་ཞེད་ཀྱི་མེད། བཤད་ཀྱི་ཡོད། བཤད་ཡ་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་རྗེས་ལ་མི་ལ་མ་ཉེས་ཁ་ཡོད་མེད། མིག་མཐོང་ལག་པས་ཟིན་བྱས་དར་ནག་དེ་ཚོ་གིས་ལྐོག་གཡོ་ངན་ཇུས་ག་རེ་ག་རེ་འཁྲབ་ཡོད་མེད། དར་ནག་དེ་ཚོས་བཙན་བྱོལ་གཞུང་ལ་དགྲ་དགའ་བདེ་བྱས་ནས་2016ནས་བྱས་དར་ཆ་ནག་པོ་འཁྱེར་བྱས་ནས་བཙན་བྱོལ་གཞུང་གི་ལ་སྒྲིག་འཛུགས་མ་ལག་བཅས་པ་ལ་ནག་པོ་བཟོས་དུས་དེ་དུས་ང་ཚོས་ཁ་བཙུམ་བསྡད་ན་འགྲིག་གི་མ་རེད་བ། བཤད་པ་ཡིན་ད། 2016ནས་བྱས་བྱས་བཤད་པ་ཡིན། ད་ལྟ་བཤད་དུ་ཡོད། མ་འོངས་པ་ལ་བཤད་ཀྱི་ཡིན། སྤེན་པ་ཚེ་རིང་ཕྱོགས་སུ་གཏོགས་པའི་དར་ནག་ཀླད་སྟོང་པ་ཅན་དེ་ཚོའི་གྲས་དེ་དགྲ་བོ་ཡིན་ཞུ་ཡ་ཡིན། དགྲ་ནག་ཡིན་ཞུ་ཡ་ཡིན་ད། བོད་མིའི་མཐུན་སྒྲིལ་ལ་གཏོར་བཤིག་བཏང་མཁན་ཡིན་ཡ་བོད་པ་ཡིན་ཟེར་ལབ། དོན་དག་ངོ་མ་དེ་ལ་བོད་པའི་སྒྲིག་འཛུགས་འདིའི་ནང་ལོགས་ལ་དབང་ཆ་སྒེར་གཅོད་བྱེད་ཡག་གི་དེ་འདྲས་ཀྱི་སྡུག་སེམས་སོ་ལ་ལས་ནག་པོ་ཅིག་འཁྱེར་བྱས་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཉ་མ་དེ་ཆུ་མ་དེ་བཟོ་མཁན་དེ་ཚོའི་གྲས་དེ་ཐ་ལང་ལ་མི་འགྲོ་དགོས་རྒྱུ་ཤི་འགྲོ་དགོས་རྒྱུ་ཟེར་ནས་ལབ་ཡ་འོ་དེ་ཡིན་ཡ། དེ་ཡིན་ད། འོ་དེ་དར་ནག་གི་ཚོགས་པ་ནང་ལ་གཏོང་ཨ། འོ་དེ་རེད། དེ་རེད་མ་གཏོགས་ཅི་ལས་ང་སྒེར་གྱི་ལྟོ་གོས་ཀྱི་དོན་དག་ལ་དར་ནག་བཤད་ཀྱི་ཁེ་བཟང་དེ་འདྲས་རག་ཡ་དང་དེ་འདྲས་བསམ་བློ་ཡོད་པ་དེ་འདྲས་མེད། དར་ནག་ལ་བརྟེན་དགོས་ཡ་ག་གེ་མེད། དར་དམར་ལ་བརྟེན་དགོས་ཡ་ག་གེ་མེད། བསྟན་དགྲ་རྒྱ་དམར་ལ་བརྟེན་དགོས་ཡ་ག་གེ་མེད། སོ་སོའི་ལག་པ་ལ་བརྟེན་ཞིང་སོ་སོའི་གི་ལྟོ་གོས་དེ་སོ་སོས་སྐྱེལ་བྱས་དྲང་པོ་ཅིག་བདེན་པ་ཅིག་ལམ་ལ་ཆས་ནས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅི་ལ། བོད་པ་མི་གཅིག་ལ་མགོ་སྐོར་བཏང་མྱོང་མེད་ཞུ་ཡ་ཡིན། འདི་ཡང་སྐད་གསང་མཐོན་པོའི་ཐོག་ནས་ཞུ་ཡ་ཡིན་ད། འོ་དེ་རེད། དར་ནག་ཚོགས་པ་ལ་སྐྲག་གི་མེད། དར་ནག་ཚོགས་པ་ལ་ཞེད་གི་མེད། སྤེན་པ་ཚེ་རིང་གི་ལྕགས་རྐུབ་དང་ཉིད་ཨ་མདོ་ཀླད་སྟོང་ཅན་པོ་ཤི་འགྲོ་དགོས་རྒྱུ་དེ་ཚོའི་གྲས་དེ་ལ་ཡང་སྐྲག་ཡ་ག་གེ་ཅིག་མེད། དེ་ཚོའི་གྲས་དེ་ཐ་ལང་ལ་མི་འགྲོ་དགོས་རྒྱུ་ཤི་འགྲོ་དགོས་རྒྱུ་ཟེར་ལབ་ཡ་ཡིན།